ཊན་ཛ་ནི་ཡར་རང་གི་ཇོན་སོན་དང་ཇོན་སོན་སྨན་ཁབ་སྐྱེལ་འདྲེན་ཐོག་མ་དེ་འདས་པའི་གཟའ་མཇུག་སྐབས་འབྱོར་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ཡུལ་གྱི་སྲིད་འཛིན་གསར་པ་སྨན་ཁབ་ཐོག་མ་བརྒྱབ་རྒྱུའི་ཁོངས་སུ་ཡོད་པ་རེད། ཊན་ཛ་ནི་ཡ་ནི་འབྱུང་ཁུངས་གང་ཞིག་ནས་འགོག་ཁབ་ཐོབ་མཁན་ཨ་ཧྥེ་རི་ཁའི་རྒྱལ་ཁབ་མཐའ་མ་གཅིག་ཡིན་པ་དང་། དེ་ནི་སྤྱི་ཟླ་3པའི་ནང་འདས་གྲོངས་སུ་གྱུར་པའི་ཡུལ་གྱི་འགོ་ཁྲིད་ཟུར་པས་སྨོན་ལམ་གསོལ་འདེབས་ཀྱིས་ཏོག་དབྱིབས་ནད་དུག་མེད་པ་བཟོ་རྒྱུ་ཡིན་པ་གསུངས་པའི་རྐྱེན་གཙོ་བོ་ཡིན་པ་དང་། སྨན་ཁབ་བརྒྱབ་རྒྱུའི་སྐོར་བསམ་ཚུལ་དེ་ད་ལྟ་འདྲེས་མ་ཡོད་པ་རེད་འདུག། ཏོག་དབྱིབས་ནད་དུག་མེད་པ་བཟོ་རྒྱུའི་འཐབ་རྩོད་ནང་སྲིད་འཛིན་གྱི་ཁ་ཕྱོགས་གསར་པ་ཞིག་ལག་བསྟར་གནང་བ་དེ་ཡིས་ཡུལ་མི་ཚོར་ངལ་སེལ་ཐོབ་ཡོད་པ་རེད། Mimi kama mimi sipo tayari kuchanja. Tuna vyanzo vingi, tuna སྨན་ཁབ་བརྒྱབ་རྒྱུའི་འདོད་པ་མེད། སྲོལ་རྒྱུན་གྱི་ཐབས་ལམ་ལ་ང་ཚོས་བསམ་ཞིབ་ག་རེ་བྱས་ནས་བྱེད་ཀྱི་མེད་ན། ཕྱི་རྒྱལ་གྱི་སྨན་ང་ཚོས་ག་རེ་བྱས་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་ན། ཊན་ཛ་ནི་ཡ་ཡུལ་མི་འགའ་ཤས་ཀྱིས་ཐེ་ཚོམ་ཡོད་མིན་ལ་མ་ལྟོས་པར་འཕྲོད་བསྟེན་བློན་ཆེན་གྱིས་སྨན་ཁབ་དེ་བརྟན་པོ་ཡོད་པ་ངེས་གཏན་གནང་འདུག། Watanzania wajitokeze, wajiamini, waende wakachanje. སྨན་ཁབ་རྒྱག་རྒྱུར་ཡུལ་མི་རྣམས་ཡིད་ཆེས་ངང་ཡོང་དགོས་པ་རེད། བདུན་ཕྲག་གཅིག་གོང་ཨ་མི་རི་ཀས་བུར་ཀི་ན་ཧྥ་སོ་ལ་ཇོན་སོན་དང་ཇོན་སོན་སྨན་ཁབ་ཐུན་150,000བཏང་ཡོད་པ་དང་། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སན་དྲ་ཀི་ལག་སྨན་ཁབ་རྩིས་སྤྲོད་ཀྱི་མཛད་སྒོ་ཐོག་ཕེབས་ཡོད་པ་རེད། Il y a d'autres dans les འབྱུང་འགྱུར་བདུན་ཕྲག་དང་ཟླ་ཤས་ནང་སྐྱེལ་འདྲེན་མང་བ་ཡོང་རྒྱུ་ཡོད་པ་རེད། བུར་ཀི་ན་ཧྥ་སོའི་འཕྲོད་བསྟེན་བློན་ཆེན་གྱིས་བཀའ་དྲིན་བསམ་ཤེས་གནང་བ་དང་། Et qui iront directement སྨན་ཁབ་དེ་ཚོར་མཁོ་གལ་ཡོད་པའི་མི་ཚོར་རྒྱབ་རྒྱུར་བེད་སྤྱོད་བྱ་རྒྱུ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨ་ཁུ་ན་ཁུག་གིས་སྨན་ཁབ་མང་བ་ལམ་བར་ནང་ཡོད་པ། VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། In fact, this weekend, we will be delivering the largest sum of doses. དོན་དངོས་བྱས་ནས་གཟའ་མཇུག་འདིའི་སྐབས་ང་ཚོས་རྒྱལ་ཁབ་གང་ཞིག་ལ་སྨན་ཁབ་མང་ཤོས་སྐྱེལ་འདྲེན་བྱ་རྒྱུ་དང་། ལྷོ་ཨ་ཧྥེ་རི་ཁར་སྨན་ཁབ་ཐུན་ས་ཡ་540,000་དང་། དེ་རྗེས་ནཱི་ཇི་རི་ཡར་སྨན་ཁབ་ཐུན་ས་ཡ་4་སྐྱེལ་འདྲེན་བྱ་རྒྱུ་ཡིན། འོན་ཀྱང་ཨ་ཧྥེ་རི་ཁ་རྒྱ་ཁྱབ་ནང་སྨན་ཁབ་བརྒྱབ་པའི་ཚད་གཞི་དམའ་པོ་ཡོད་པ་དང་། ཨ་ཧྥེ་རི་ཁའི་རིམས་ནད་སྟངས་འཛིན་དང་སྔོན་འགོག་ལྟེ་གནས་ལྟར་ན། གླིང་ཆེན་དེའི་ནང་མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་3་ཡོད་པའི་ནང་ནས་བརྒྱ་ཆ་2་ལས་ཉུང་བ་མ་གཏོགས་སྨན་ཁབ་ཐུན་གཅིག་ཐོབ་མེད་པ་དང་། ཨ་མི་རི་ཀའི་ས་ཁུལ་གཞན་ནང་རོགས་པ་གནང་གི་ཡོད་པ་ཁུག་གིས་གསུངས་འདུག། We have invested in vaccine manufacturing in South Africa and in Senegal to ensure that Africa can then produce ཨ་ཧྥེ་རི་ཁས་རང་གི་སྨན་ཁབ་མཁོ་འདོན་བྱ་རྒྱུ་ངེས་གཏན་བཟོ་རྒྱུར། ལྷོ་ཨ་ཧྥེ་རི་ཁ་དང་སེ་ནེ་གྷལ་ནང་སྨན་ཁབ་བཟོ་སྐྲུན་བྱ་རྒྱུར་ང་ཚོས་མ་འཛུགས་བྱས་ཡོད། དེ་བཞིན་ཨ་སྒོར་ས་ཡ་541་གི་མཐུན་འགྱུར་བྱས་པ་དང་། ཏོག་དབྱིབས་ནད་དུག་རྐྱེན་དཀའ་ངལ་ཕོག་པའི་ཡུལ་ཁག་ཚོར་ང་ཚོས་དཔལ་འབྱོར་མཐུན་འགྱུར་གྱི་མཁོ་སྤྲོད་ཡང་བྱེད་ཀྱི་ཡོད། ཨ་ཧྥེ་རི་ཁ་ནས་ཨར་ཇེན་ཊི་ན་བར་སྐྱེལ་འདྲེན་བྱེད་ཀྱི་ཡོད་པ་དང་། འདས་པའི་རེས་གཟའ་སྤེན་པའི་ཉིན་མོ་ཊར་ནས་སྨན་ཐུན་ས་ཡ་350,000་འབྱོར་ཡོད་པ་རེད། Y asegurarnos de que nuestros མངའ་ཁུལ་ནང་ཡོད་པའི་ང་ཚོའི་ཁྱིམ་མཚེས་ཚོས་ཏོག་དབྱིབས་ནད་དུག་སྔོན་འགོག་དང་ཞི་ཐབས་ལ་ངེས་གཏན་བཟོ་རྒྱུ་དེ་དགོས་གལ་ཆེན་པོ་ཡིན་པ་རེད། Es esencial. Y ser depositarios de esta donación a nosotros nos representa haber llegado a los ཞལ་འདེབས་འདི་འབྱོར་ཡོད་པ་བརྗོད་དུས། ང་ཚོར་སྨན་ཁབ་ས་ཡ་3650,000་འབྱོར་ཡོད་པ་རེད། ཨར་ཇེན་ཊི་ནས་རང་གི་མི་འབོར་ས་ཡ་45་ཡོད་པའི་ནང་ནས་ཕྱེད་ཀ་ཙམ་ལ་སྨན་ཁབ་ཐུན་དང་པོ་བརྒྱབ་ཚར་ཡོད་པ་དང་། དེ་བཞིན་མི་ས་ཡ་530,000་ལ་ཐུན་གཉིས་ཀ་བརྒྱབ་ཚར་ཡོད་པ་དང་། གཞུང་འབྲེལ་དཔོན་རིགས་ལྟར་ན། མི་ 105,000་རིམས་ནད་དེའི་རྐྱེན་འཆི་སྐྱོན་བྱུང་ཡོད་པ་རེད་འདུག། ལྷོ་ཨ་མི་རི་ཀ་ནང་འགོས་ཁྱབ་ཀྱི་ཚད་གཞི་མང་ཤོས་ཡོད་པའི་རྒྱལ་ཁབ་ཅིག་ཀོ་ལོམ་བི་ཡར་སྨན་ཁབ་འབྱོར་ཡོད་པ་དང་། ཡུལ་གྱི་སྲིད་འཛིན་གྱིས་སྐྱེལ་འདྲེན་དེར་དགའ་བསུ་གནང་འདུག། Hoy recibimos este gesto maravilloso. དེ་ནི་ང་ཚོར་ངོ་མཚར་ཅན་གྱི་རྣམ་འགྱུར་ཞིག་འབྱོར་བ་དང་། སྲིད་འཛིན་ཇོ་བྷའི་ཌེན་ལ་ང་ཚོས་བཀའ་དྲིན་བསམ་ཤེས་གསལ་བརྗོད་བྱེད་ཀྱི་ཡོད། མི་འབོར་ས་ཡ་50་ཡོད་པའི་ཀོ་ལོམ་བི་ཡ་ནང་རིམས་ནད་དེའི་རྐྱེན་མི 120,000་ལ་འཆི་སྐྱོན་བྱུང་ཡོད་པ་རེད། བདུན་ཕྲག་འདིའི་ནང་སིང་ག་པུར་ནང་བཀའ་མོལ་གསུངས་པའི་སྐབས། ཨ་མི་རི་ཀའི་སྲུང་སྐྱོབ་དྲུང་ཆེ་ལོ་ཡིཌ་ཨོ་སི་ཊན་ཡིས། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་ཡང་གལ་གནད་ཆེན་པོ་ཡིན་པ་གསུངས་འདུག། The pandemic has reminded us how deeply our world is interwoven. ཡོངས་ཁྱབ་རིམས་ནད་དེ་ཡིས་ང་ཚོ་འཛམ་གླིང་ཕན་ཚུན་གཏིང་ཟབ་ཇི་འདྲ་མཐུད་ཡོད་མེད་དྲན་གསོ་བྱེད་ཀྱི་ཡོད་པ་དང་། ད་ཆ་ས་ཆ་ག་པར་གོ་ལའི་འཕྲོད་བསྟེན་ལ་ཉེན་ཁ་ཡོད་པ་དེ། ས་ཆ་ག་པར་ཡིན་ནའི་བདེ་འཇགས་ལ་ཉེན་ཁ་ཡོད་པ་རེད། དག་ཐེར་དཔྱད་ཞིབ་པ་མང་པོ་ཞིག་གིས་ཨ་མི་རི་ཀའི་སྨན་ཁབ་མཉམ་སྤྱོད་ལས་གཞི་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག། ཞལ་འདེབས་དེ་ཚོ་འདང་ངེས་མེད་པ་དང་། ཡོངས་ཁྱབ་རིམས་ནད་ཆ་ཚང་འགོག་ཐུབ་རྒྱུའི་རྐང་ཚབ་བྱེད་ཐུབ་ཀྱི་མིན་པ་ཡང་འགྲེལ་བརྗོད་གནང་འདུག། གསར་འགོད་པ་མེ་རི་ཡེ་མ་ཌེ་ལོ་གིས་སྤེལ་བའི་གནས་ཚུལ་འདིའི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།